བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཚེས་9ཉིན་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མེག་སི་སྨན་ཁང་དུ་རྒྱུའི་འཕྲོད་བཞེས་བརྟག་དཔྱད་དང་། ལྷག་པར་དུ་རྒྱུ་ཆམ་བཞེས་པའི་རྐྱེན་གྱིས་རྒྱུ་ལུར་ཉེན་ཁ་ཕྲན་བུ་བྱུང་བར་སྨན་བཅོས་སོགས་གང་ལེགས་བྱུང་སྟེ། སང་ཉིན་སྨན་ཁང་ནས་ཕྱིར་ཐོན་གྱིས་རྒྱལ་ས་ལྡི་ལི་རང་དུ་ཉིན་ཤས་རིང་སྐུ་ངལ་གསོ་རྒྱུ་རེད་འདུག། ད་རེས་དེ་ལྡི་ལི་མར་ཆིབས་བསྒྱུར་གནང་ནས་ཉི་མ་གསུམ་པ་དེ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཁམས་དེ་ད་ཁོང་ཚོ་ཕེབས་ནས་བཟུང་དྲག་ཤོས་ཅིག་ད་རེས་རེད། ད་ཞོགས་ཀས་སྔ་ཐོག་ནས་ད་ང་སྔ་རྒྱུན་ནང་བཞིན་ཚུར་ཆགས་བསྡད་ཡོད་ཟེར་བཀའ་གནང་གི་འདུག། དེ་དུས་ག་ནས་ད་སྐུ་ཁམས་དེ་ཡག་ཤོས་ཤིག་ཕེབས་བསྡད་ཤག། ལགས་སེ། མི་མང་ཚོས་ཀྱི་ད་ལྟ་སེམས་ཁྲལ་ཞེ་པོ་ཅིག་བྱེད་ཀྱི་འདུག། དེའི་ཐོག་ལ་ཨེམ་ཆི་ལགས་ག་རེ་གསུང་ཡ་ཡིན་ན། ད་དེ་བོད་པའི་རྒྱ་ཆེ་མི་མང་ཚོ་ད་ཐུགས་ཁྲལ་ཡོད་དེ་ཡོད་རེད་བ། ཡིན་ནའི་ད་ལྟ་དེ་ཚང་མ་ཞུ་ཡ་ལས་ཛ་དྲག་ནི་ག་གེ་མི་འདུག། ཨ་ནི་ཕེབས་པའི་གཞུག་གུ་ཉི་མ་དང་པོ་ནས་ཡར་རྒྱས་ཕེབས་ཡ་འགོ་ཚུགས་སོང་། ད་ད་རེས་དེ་ལྡི་ལིར་ཆིབས་བསྒྱུར་གནང་ཉི་མ་གསུམ་པ་དེ་རེད། དེ་བྱེད་དུས་ག་ནས་ད་ལྟའི་སྐུ་ཁམས་དེ་ངས་ད་ལྟའི་གོང་དུ་ཞུས་པ་ནང་བཞིན་བྱས་ད་རང་སྐུ་གཤེགས་གནང་ཚར་བའི་གཞུག་གུ་ད་ད་རང་ང་བདེ་ཐང་རེད་ཤག། ང་སྔ་རྒྱུན་ནང་བཞིན་རེད་ཟེར་ཏེ་སྣང་དག་མི་འདུག་ཟེར་བཀའ་གནང་གི་འདུག། ད་ལྟ་ཁ་སང་སྐུའི་གཉན་ཚད་འཕར་ཡོད་རེད་གསུང་གི་འདུག། དེ་ཆ་ཚང་དྲག་སྐྱེད་བྱུང་ཡོད་ན། གཉན་ཚད་དེ་མར་སྐུ་དྲག་ནང་བརྟག་དཔྱད་ཞུ་དུས་ག་ནས་རྦད་མར་འཇགས་ཚར་ཤག། ལགས་སེ། ཨ་ནི་ད་དེ་ནས་སྨན་ཁང་ནང་ནས་ཌིས་ཅར་ཞུ་ར་ལ་ད་དེ་དུས་ག་དུས་བཏང་གི་ཡོད་ན། ཕལ་ཆེར་སང་ཉིན་ང་ཚོ་སྨན་ཁང་ནས་མར་ཐོན་ཡ་བྱས་རེད། ལགས་སེ། ཨ་ནི་སྨན་ཁང་ནང་ནས་ཡར་རྡ་རམ་ས་ལ་བཞུགས་སྒར་ལ་ཕེབས་ཡ་ཡིན་ན་ག་འདྲ་ཡིན་ན་ཟེར་ཅག། ད་ལྟ་བཞུགས་སྒར་ལ་ཡར་ཕེབས་ཡ་ད་ལྟ་ཕེབས་རྩིས་མི་འདུག། དེ་ནས་ཉི་མ་ཁ་ཤས་ཤིག་ད་དུང་སྐུ་ངལ་གསོས་རྗེས་ཞུ་ཡ་རེད་ཤག་སྟེ། གཞན་དག་ཨ་མ་ལགས་གཞན་དག་གསུང་དགོས་ཟེར། གཞན་པ་དམིགས་བསལ་གང་ཞུ་ཡ་མི་འདུག། ད་ལྟ་སྐུའི་འཕྲོད་བཞེས་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཤག། ཨ་ནི་དེ་ཡིན་དུས་ག་ནས་ད་ལྟ་ཐུགས་འཚབ་གནང་དགོས་ཡ་དང་ཉེན་ཁ་ཙམ་དེ་འདྲའི་རྩ་བ་ཉིད་ནས་མི་འདུག། དེ་ཡིན་དུས་ག་ནས་ཨ་ནི་ད་ལྟ་ཡར་རྒྱས་འགྲོ་སྟངས་དེ་ལྟ་དུས་ག་ནས་མགྱོགས་པོ་ཞེ་པོ་ཅིག་ཡར་རྒྱས་ཕེབས་སོང་། དེ་ཡིན་དུས་ག་ནས་ཨ་ནི་ཚང་མས་ཨ་ནི་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་ཡ་ཅིག་དང་། ཨ་ནི་ཛ་དྲག་གང་མི་འདུག། ད་ལྟ་ཡར་མར་ཆིབས་བསྒྱུར་གནང་ཡ་དང་ཞལ་ལག་དང་ཐང་ག་དང་བསྙལ་དང་ཚང་མ་ཡག་པོ་འདུག་ཟེར་བྱས་འོ་དེ་ཅིག་ཞུ་ཡ་ཡིན། སྤྱིར་བཏང་ནད་གཞི་འདི་ཅིག་ལྕི་པོ་དེ་འདྲའི་གང་མ་རེད་རོ་ཨ། གཞི་ལྕི་པོ་དེ་འདྲའི་གང་རེད་མི་འདུག། སྤྱིར་བཏང་ནས་ད་ཆམ་པའི་རིགས་དེ་ཚོ་མཚམས་མཚམས་མར་གློ་ནང་གཉན་ཁ་དེ་འདྲ་བརྒྱབ་སྲིད་པ་རེད་བ། དེ་འདྲ་བྱེད་དུས་ག་ནས་ཡང་ཅིག་ནི་མོ་ནི་ཡ་ཟེར་དུས་ང་ཚོས་ཅིག་གློ་ཚད་གཞི་ལྕི་པོ་དང་དེ་འདྲའི་གང་རེད་མི་འདུག། དེ་གཉན་ཁ་ཡོད་པ་ཙམ་དེ་གཉན་ཁ་དེ་ངས་དེ་གོང་དུ་ཞུས་པ་ནང་བཞིན་བྱས་གཉན་ཁ་དེ་མར་འཇོམས་ཚར་ཤག་ད། གཞི་རྩའི་༧གོང་ས་མཆོག་སྨན་ཁང་དུ་སྨན་བཅོས་གནང་པའི་རིང་ལ་བོད་མིས་གཙོས་པའི་རྒྱལ་སྤྱིའི་ཐོག་མགོན་པོ་གང་ཉིད་མཆོག་ལ་དད་གུས་དང་བླ་སློབ་ཀྱི་དམ་ཚིག་གཡོ་བ་མེད་པའི་མང་ཚོགས་མང་པོས་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་དང་མགོན་པོ་གང་ཉིད་མཆོག་མགྱོགས་མྱུར་སྐུ་ཁམས་གསལ་ཐང་ཡོང་བའི་ཐུགས་གསོའི་གསོལ་འདེབས་རྒྱ་ཆེ་གནང་བཞིན་ཡོད་པ་རེད། ད་ང་ཚོ་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་དྲང་གནས་སྐུ་ཚེ་བར་ཆད་བྱུང་བ་ཡིན་ན་ཨ་ནི་ལུང་པ་ནག་པོ་ཆགས་པ་རེད་བ། ནག་ཁུང་ཆགས་ཚར་རེད་བ། ཨ་ནི་ཐུགས་རྗེ་ཆེ། ད་སྐུ་ཞབས་ཆེ་ཐུགས་རྗེ་ཆེ། ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། མཚན་འཇོག་གནང་རོགས་གནང་། ཐུགས་ཞེ་ས་མ་ཞུས་ན་རྒྱལ་བ་རིན་པོ་ཆེ་དགོངས་འགལ་དང་གཅིག་པ་ཡིན། སོ་སོ་ལ་དེ་བྱས་པ་དེ་ད་སངས་རྒྱས་ཁོང་ལས་དེ་འདྲའི་གི་ཁོ་ནུས་པ་དུ་མ་སོང་གཅིག་སླེབས་ཀྱི་ཡོད་རེད་བསམ་ནས་དངངས་སྐྲག་ད་འདུག་དེ་བཞིན་བྱེད་ཡ་སེམས་མི་འདུག་གོ། ད་ཅིག་མ་ཎི་ར་གྲངས་ད་ཅིག་གང་ཡོང་ཅི་ཡོང་ད་སྔ་མ་ད་ཞབས་ཕྱི་ཡོང་ཞུ་ཡ་བྱུང་། ཞུ་ཡ་ཡིན་རེད་བ། རྒྱ་གར་གྱི་འདི་བ་ལ་ཡར་ཕེབས་མར་ཕེབས་སེ་མང་པོ་འདུག་འདི་བ་ལ་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ངལ་དཔེ་མང་པོ་འདུག་བ་ལ། གཅིག་བྱས་གཉིས་ལ་ནི་མཇལ་ཁ་མང་པོ་བཏང་ཡ་འདུག་བ། ང་ཚོ་རྡ་རམ་ས་ལ་བསྡད་མཁན་ཚོའི་མི་མཇལ་ཁ་མང་པོ་འགྲོ་གི་འདུག་རེད་བ། ཨ་ནི་དེ་ཚོ་སྐུ་ཞིག་མཇལ་ཁ་དེ་ཚོ་ཉུང་རུ་བཏང་ཅིག་བྱས་ན་སྐུ་མཆོག་རྒྱལ་བ་རིན་པོ་ཆེ་ཏོག་ཙམ་ལྷོད་ལྷོད་ཞུ་ན་ང་ཚོ་བོད་གཅིག་པོ་མ་རེད། ང་ཚོ་འཛམ་གླིང་ཚང་མར་ཕན་གི། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་སྙུན་གཞི་འཕྲལ་མར་དྭངས་སྐྱེད་ཡོང་སླད་བསྟན་སྲུང་སྤྱན་འདྲེན་ཞུས་པའི་བཀའ་ལུང་དུ་བོད་འབངས་སྤྱི་མཐུན་གྱི་བསོད་ནམས་གསོག་རྒྱུ་གལ་ཆེ་བར་གསུངས་ཡོད་སྟབས། དཔལ་ལྡན་དགའ་ལྡན་ཕོ་བྲང་ནས་ཁ་སང་རྒྱུད་གྲྭ་སྟོད་སྨད་གཉིས་དང་གདན་ས་ཁག་ནས་བདེ་གསང་འཇིགས་གསུམ་གྱི་བདག་འཇུག་གང་མང་འཕྲལ་སྒྲུབ་ཡོད་པ་དང་། འདུས་མང་སྤྱི་ནས་རྒྱལ་བའི་ཞབས་བརྟན་དང་སྨན་བླའི་གཟུངས་སྔགས་གང་འགྲོ་གང་ཆེ་གང་མྱུར་དུ་འབད་སྒྲུབ་དམ་དོན་ཡོད་པ་ཡོངས་ཁྱབ་གནང་ཡོད།